ཨོ་ཡ། ལྷན་རྒྱས་ཁམས་བཟང་། ད་ལྟ་གི་རྣམ་པ་འདི་ནི་ང་ཚོ་གི་ཨ་ནི་བསང་བཏང་སའི་གི་རྣམ་པ་འདི་རེད། བསང་གི་རྣམ་པ་འདི། ཨ་ནི་ད་བསང་ཟེར་བ་འདི་གི་ནང་དོན་འདི་བཤད་དགོས་བྱུང་ན་ཡང་བསང་ཟེར་བ་འདི་དང་པོ་ནང་པ་སངས་རྒྱས་ཀྱི་ཆོས་ལུགས་འདི་གི་རིགས་ཁོངས་སུ་མ་འདུས་པའི་གི་སྔོན་ལ་ཡང་བསང་ཟེར་གི་ངོ་བོ་འདི་ག་རེ་ཟེར་ན། ཨ་ནི་གཙང་སེལ་ཟེར། ད་བཙོག་འཁྲུ་ཉམས་འཁྲུ་སེལ་བའི་གི་ཚུལ་ཙམ་ཞིག་རེད། བཙོག་འཁྲུ་ཉམས་འཁྲུ་སེལ་བའི་གི་ད་སྒྲིབ་པ་དགུ་དག་བྱེད་ཀྱི་ཨ་ནི་བསང་གསོལ་ཞེས་པ་དེ་རེད། ད་བསང་ཟེར་བའི་གི་ཡི་གེ་ཁོ་ར་བོ་ས་ང་བསང་། བསང་ཟེར་བའི་གི་ཐ་སྙད་དེ་རང་གི་ངོ་བོ་ལ་འགྲེལ་དགོས་བྱུང་ན་མེ་ལ་བརྟེན་པའི་གི་མཆོད་ཁ་ལྟ་བུ་ཅིག་ལ་གོ་བ་ལེན་དགོས་རེད། མེ་ལ་བརྟེན་པའི་གི་མཆོད་པ་ཅིག་ལ་ངོས་འཛིན་དགོས་རེད། ཨ་ནི་དེ་ནི་དུས་རབས་བརྒྱད་པའི་གི་སྐབས་སུ་ལ་མཁན་སློབ་ཆོས་གསུམ་དེ་གིས་ཨ་ནི་བསམ་ཡས་ལ་ཡ་ནང་པ་སངས་རྒྱས་པའི་གི་བསྟན་པ་དངོས་སུ་དར་སྤེལ་བཏང་ཡོང་པའི་གི་སྐབས་སུ་ལ་ཡ། ཨ་ནི་སློབ་དཔོན་པདྨ་འབྱུང་གནས་ལ་སོགས་པའི་གི་ཨ་ནི་བསང་གི་གསོལ་ཁ་མང་པོ་ཅིག་དེའི་ནང་ལ་ཡ་བོད་ཀྱི་གདོད་མའི་ནང་ཡོད་པའི་གི་བསང་མཆོད་དེ་དང་མཉམ་དུ་བསྡུས་བྱས། ཨ་ནི་བསང་དེ་ཨ་ནི་དྲི་ཞིམ་གྱི་ལྷ་ལ་མཆོད་པ་ཕུལ་བའི་གི་ངོ་བོ་ཅིག་ལ་འགྱུར་བྱས། ཨ་ནི་བསང་མཆོད་ཞེས་པ་དེ་བསང་གི་མཆོད་པ་ཕུལ་བ་ཅིག་ལ་འགྱུར་བ་རེད། དེ་སྔོན་ལ་ཡིན་ག་ལ་མཆོད་པའི་གི་ཁོངས་སུ་མ་རེད། ཨ་ནི་དེ་གྲིབ་བསང་སྒྲིབ་པ་སེལ་ཡག་གི་ཨ་ནི་ཆོ་ག་ཞིག་ལ་ངོས་འཛིན་དགོས་པ་རེད། སྒྲིབ་པ་སེལ་ཡག་གི་ཆོ་ག་ཞིག་ལ། དེའི་ཕྱིས་སུ་ཡང་དུས་རབས་བརྒྱད་པའི་གི་སྐབས་སུ་ལ་ཡང་བསང་མཆོད་ཞེས་པ་དེ་ཨ་ནི་མཆོད་པ་འབུལ་བའི་གི་ལྷ་བླ་མ་དང་དཀོན་མཆོག་གསུམ། ཡུལ་ལྷ་གཞི་བདག་དགྲ་ལྷ་གཉན་གསུམ་ཐམས་ཅད་ལ་ཡང་ཨ་ནི་མཆོད་པ་འབུལ་ཡག་གི་ཚུལ་ཙམ་ཞིག་ལ་ཡང་འཕོ་འགྱུར་སོང་བྱས། དུས་ད་ལྟའི་གི་བར་དུ་ལ་ཡང་དགོན་སྡེ་ཡིན་ནའི་འདྲ་འདྲ། ཡུལ་ལུང་ཡིན་ནའི་འདྲ་འདྲ། དེ་ནང་བཞིན་གྱི་ཁྱིམ་ཚང་གཅིག་གི་ངོ་བོར་ཆ་བཞག་ནས་ཚང་མའི་གི་ཨ་ནི་མཐོ་རིས་མེད་པ་རིས་མེད་ཀྱི་ཆོ་ག་དེ་ཉིན་ལྟར་རེ་བཞིན་སྤེལ་ཆོག་པའི་གི་ཨ་ནི་ཆོས་ལུགས་ཅིག་ལ་ཁྱབ་གདལ་སོང་བ་རེད། ང་ཚོ་བོད་གངས་ཅན་ལྗོངས་ཙམ་གྱིས་མ་ཟད་འཛམ་བུ་གླིང་འདི་ཡི་མངའ་ཁོངས་ལ་ཡ་ནང་པ་སངས་རྒྱས་ཀྱི་ཆོས་ལུགས་དར་བ་ཡོད་ཚད་ཀྱི་ས་ཆ་ཐམས་ཅད་ལ་ཡ་ཨ་ནི་ད་ལྟ་ང་ཚོའི་གི་བསང་ཞེས་པའི་གི་མཆོད་པ་དེ་འབུལ་སྲོལ་དེ་ཡོད་རེད། ད་ལྟ་ང་ཚོ་གི་རྒྱབ་ལ་ཡ་དེ་ནི་རྒྱབ་བཞིན་པ་དེ་ནི་བསང་སྐད་ཞེས་པ་དེ་རེད། ད་ལྟ་འདི་ལ་འདུ་འཛོམས་བྱས་དང་བྱེད་བཞིན་པ་དེ་ནི་ང་ཚོ་གི་ཁོང་དེ་ང་ཚོ་གི་གནས་གཞི་གྲོང་ཚོའི་གི་སྐྱེས་ཕོ་མོ་ཀུན་རེད། ད་འོ་འདི་ལ་ཆ་བཞག་ན་ད་ལྟ་ང་ཚོ་གི་བསང་སྐད་རྒྱབ་མཁན་གྱི་སྐྱེ་བོ་ཐམས་ཅད་ཀྱིས་དེ་རིང་ང་ཚོ་གི་ཀོང་པོའི་གི་ཆོས་ཡོངས་སུ་ཆ་ཚང་ཅིག་སྤེལ་ཡོད་པ་དང་། དེ་ནི་ཡང་འཁོར་གསུམ་བསྐོར་བ་ལ་སོགས་པ་ཐམས་ཅད་ཀྱི་ཨ་ནི་རིག་རྩལ་དེ་ཁྱེད་རྣམ་པའི་མདུན་ལ་མངོན་དང་མངོན་བཞིན་པ་ཡོད་རེད། མངོན་དང་མངོན་བཞིན་པ་ཡོད་རེད། དེ་ནི་ད་རིང་ང་ཚོ་གི་གནས་གཞི་གྲོང་ཚོའི་གི་ཟླ་བ་3པའི་གི་ཚེས་15འི་ཉིན་མོའི་གི་ཡུལ་ལྷ་གསོལ་མཆོད་ཀྱི་རྣམ་པ་དེ་རེད། ང་ཚོ་གི་རིག་གཞུང་རྒྱུན་འཛིན་པ་ཨ་སྟག་དབང་ཆེན་ལགས་ཀྱིས་ཨ་ནི་བསང་སྐད་རྒྱག་དང་རྒྱག་བཞིན་པ་རེད། ད་ཁོང་ནས་ཨ་ནི་ང་ཚོ་གི་དུས་རབས་འདིའི་ནང་ལོགས་ལ་ཡ་ཨ་ནི་བསང་གསོལ་ཁ་བྱུང་ནའི་འདྲ་ར། ཕྱག་མཆོད་འབུལ་གྱི་མཛད་སྒོ་ཡིན་ནའི་འདྲ། གང་ཅིའི་ཐད་ལ་ཡ་མེད་དུ་མི་རུང་བའི་གི་མི་སྣ་ཞིག་རེད། ད་འོ་འདི་ད་ལྟ་ང་ཚོ་མུ་མཐུད་བྱས་ང་ཚོ་གི་ཨ་ནི་གཤམ་ལ་ཡ་ཨ་ནི་བྱེད་སྒོ་ཐམས་ཅད་རབ་དང་རིམ་པའི་གི་ཨ་ནི་སྤེལ་རྒྱུ་ཡིན།